ཡུལ་གྱི་ནང་ལ་མའོའི་ལྟ་བ་རྗེས་འཛིན་དམར་ཤོག་ཚོགས་པ་དང་དེའི་རྗེས་འཛིན་པ་མི་མང་ས་ཡ་མང་པོ་ཞིག་གིས་རྒྱལ་ས་ཁཱཐ་མན་ཌུའི་ནང་ལ་ལྔ་གཅིག་ཉིན་མོ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་པ་དང་། དེའི་རྗེས་སུ་རྒྱལ་ཡོངས་ཀྱི་ནང་ལ་ལས་མཚམས་འཇོག་པའི་ལས་འགུལ་སྤེལ་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུ་ནང་ཕྱི་ཟླ་5་པའི་ཚེས་1་ལས་རྩོལ་གྱི་ཉིན་མོར། མའོ་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་བ་མི་ས་ཡ་ཕྱེད་ཀ་འཛོམས་རྒྱུའི་ཚོད་དཔག་ཡོད་ཀྱང་། ཉིན་དེར་དངོས་སུ་མི་100000་ལྷག་འཛོམས་ཏེ། ད་ལྟའི་བལ་ཡུལ་གྱི་གཞུང་དེ་གནས་དབྱུང་གཏང་རྒྱུའི་ཆེད་དུ་རྔམ་སྟོན་གཞི་རྒྱ་ཆེན་པོ་བྱས་འདུག་ཉིན་དེར་མའོ་ཆབ་སྲིད་ཚོགས་པའི་ཚོགས་གཞོན་ཌོག་ཊར་བྷ་བུ་རམ་བྷ་ཊ་ར་ཡིས་ཁོང་ཚོའི་དགོས་འདུན་གཙོ་བོ་བརྗོད་སྐབས། Prime Minister Mahathir Nepal is serious about to resolve this issue. གལ་སྲིད་བལ་ཡུལ་གྱི་སྲིད་བློན་མེ་ཐབ་ཀུ་མར་ནེ་པཱལ་ལ་དཀའ་རྙོག་དེ་སེལ་རྒྱུའི་བསམ་ཞིབ་དངོས་གནས་ཡོད་ན། ཐོག་མར་ཁོང་གིས་ལས་གནས་ནས་རྩ་དགོངས་ཞུ་རྒྱུ་དང་། དེ་ནས་གཞུང་འཛིན་རྗེས་མ་དེ་སུ་འདེམས་མིན་དེ་བལ་ཡུལ་གྱི་མི་མང་དང་ཆབ་སྲིད་ཚོགས་པར་རག་ལས་ཀྱི་རེད། 5་པའི་1་ཉིན་གྱི་ངོ་རྒོལ་དེ་ཡིས་མའོ་དམར་ཤོག་ཚོགས་པའི་དགོས་འདུན་འགྲུབ་ཐུབ་མེད་པར་བརྟེན། 5་པའི་2་ཉིན་ནས་བཟུང་ཁོང་ཚོས་དུས་ཚོད་ངེས་མེད་ཀྱི་ལས་མཚམས་འཇོག་རྒྱུའི་ངོ་རྒོལ་རྒྱ་ཆེན་པོ་བྱེད་བཞིན་ཡོད་པ་རེད། སྐབས་དེར་མའོ་ཆབ་སྲིད་ཚོགས་པའི་འགོ་ཁྲིད་པྲ་ཅན་དཱ་ཡིས་བལ་པོ་ཚང་མས་ཁོང་ཚོའི་ངོ་རྒོལ་ལ་རྒྱབ་སྐྱོར་བྱེད་དགོས་པ་བརྗོད་འདུག་མའོ་ཆབ་སྲིད་ཚོགས་པས་དུས་ཚོད་ངེས་མེད་ཀྱི་ལས་མཚམས་བཞག་པའི་ཉི་མ་དང་པོའི་སྐབས་ལ། བལ་ཡུལ་གྱི་སྲིད་བློན་མ་དྷབ་ཀུ་མར་ནེ་པཱལ་གྱིས་གནས་སྟངས་འགྲེལ་བརྗོད་གནང་སྐབས། ཁོང་སྲིད་བློན་གྱི་ལས་སྣེ་ནས་རྩ་དགོངས་ཞུ་འཆར་མེད། མ་ཟད་ད་ལྟའི་གཞུང་འཛིན་དེ་སྡིགས་ར་དང་དྲག་སྤྱོད་ལས་མཚམས་འཇོག་པའི་ངོ་རྒོལ་ལ་གཞན་དབང་སྟབས་བསྟུན་བྱེད་ཀྱི་མིན་ཅེས་གསུངས་འདུག་ལས་མཚམས་བཞག་པའི་ངོ་རྒོལ་གྱི་ཉི་མ་གཉིས་པའི་སྐབས་ལ་ཡང་། རྒྱལ་ས་ཀཱཐ་མན་ཌུའི་སྲང་ལམ་དུ་མའོ་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་བ་ཚོས་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་གོམ་བགྲོད་བྱས་པ་དང་། དེ་བཞིན་མི་ཁག་ཅིག་གིས་གཞས་འཁྲབ་པ་སོགས་བྱས་འདུག་ཡང་ངོ་རྒོལ་ལས་འགུལ་གྱི་ཟིང་ལས་ལྡོག་པའི་གནས་སྟངས་གཞན་ནི། བལ་ཡུལ་གྱི་རྒྱལ་སའི་ཁུལ་གྱི་ཚོང་ཁང་དང་ལས་ཁུངས་རྣམས་སྒོ་བརྒྱབ་དགོས་པ་བྱུང་སྟེ། མི་མང་ཚོས་རྒྱུན་ལྡན་གྱི་འཚོ་བ་སྐྱེལ་ཐུབ་ཐབས་མེད་པ་ཆགས་ཡོད་རེད། ལས་མཚམས་འཇོག་པའི་ངོ་རྒོལ་དེ་ཡིས་ཕྱི་ཟླ་5་པའི་ཟླ་མཇུག་ལ་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་བཟོ་དགོས་པའི་མཐའ་མའི་དུས་ཚོད་ལ་ཉེན་བརྡ་བཏང་གི་ཡོད་པ་དང་། མ་ཟད་བལ་ཡུལ་གྱི་ཞི་བའི་བརྒྱུད་རིམ་ལ་ཉམས་ཆག་ཡོང་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་རེད། དེ་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་མོ་ཊའི་ནང་ནས་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་གཏོང་ཐབས་ཤིག་ལམ་ལྷོང་མ་བྱུང་བའི་གནས་ཚུལ་དེ་དང་འབྲེལ་ཡོད་ཨ་མི་རི་ཀའི་མི་སེར་ཡིན་པ་པ་ཀི་སི་ཐན་གྱི་མི་རྒྱུད་ཞིག་འཛིན་བཟུང་བྱས་པའི་རྗེས་སུ། ད་ཆ་གནས་ཚུལ་འདིའི་རྒྱབ་ཏུ་དྲག་འཐབ་འཇིགས་སྐུལ་བའི་ཐེ་གཏོགས་ཡོད་སྲིད་པའི་དོགས་གཞི་ཇེ་ཆེར་འགྲོ་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀུ་ཨེར་ས་ཁུལ་དུ་མོ་ཊ་ཞིག་གི་ནང་ནས་འབར་རྫས་ཀྱི་གཏོར་རྒོལ་བྱེད་ཐབས་ཤིག་ལམ་ལྷོང་མ་བྱུང་བའི་གནས་ཚུལ་དེ་དྲག་འཐབ་འཇིགས་སྐུལ་བའི་སྒྲིག་འཛུགས་ཤིག་དང་ངན་པ་ལག་འབྲེལ་ཡོད་མེད་ཀྱི་ཐད་ལ་ཨ་རི་གཞུང་གིས་དྲི་ཞིབ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་ཡང་སྲིད་འཛིན་གྱིས། Justice will be done, and we will continue to do our གནས་ཚུལ་འདི་ཁྲིམས་མཐུན་བདེན་ཐོག་ཐག་གཅོད་བྱ་རྒྱུ་ཡིན་ཞེས་དང་། ཨ་མི་རི་ཀའི་གཞུང་གིས་ནུས་ཤུགས་གང་ཡོད་ཀྱི་ཐོག་ནས་ཨ་མི་རི་ཀའི་མི་སེར་སྲུང་སྐྱོབ་མུ་མཐུད་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། ཉེ་ཆར་རེས་གཟའ་སྤེན་པའི་མཚན་གྱི་དུས་སུ་སྤྲོ་གསེང་མི་ཚོགས་ཤིན་ཏུ་ཆེ་བའི་ནིའུ་ཡོག་གྲོང་ཁྱེར་གྱི་ཊའིམ་སི་ཀུ་ཨེར་ཁྲོམ་གཞུང་དུ་མོ་ཊ་ཞིག་གི་ནང་ནས་འབར་རྫས་འཐོར་གས་བྱེད་རྒྱུར་ཉེ་བ་ཞིག་རྙེད་སོན་བྱུང་མ་ཐག་བདེ་འཇགས་ཉེན་རྟོག་པ་དང་འབར་རྫས་ཉེན་འགོག་རུ་ཁག་གིས་འབར་རྫས་དེ་ནུས་མེད་བཟོས་ཏེ། ནིའུ་ཡོག་གྲོང་ཁྱེར་གྱི་སྲིད་སྐྱོང་མའི་ཀལ་བྷུ་ལུམ་བྷར་གྱིས་གསུངས་དོན་ལྟར། གནོད་ཚབས་ཤིན་ཏུ་ཆེ་བའི་དོན་རྐྱེན་ཚབས་ཆེན་ཞིག་སྔོན་འགོག་བྱེད་ཐུབ་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་བདེ་འཇགས་མི་སྣ་ཚོས། ཨ་མི་རི་ཀའི་མི་སེར་དང་པ་ཀི་སི་ཐན་གྱི་མི་རྒྱུད་ཡིན་པ། ལོ་ན་30་སོན་པ་ཧྥའི་སལ་ཤཱ་ཛཱད་ཟེར་མཁན་ཞིག་དོན་རྐྱེན་འདི་དང་འབྲེལ་ཡོད་དོགས་གཞིའི་འོག་ལ་གནམ་ཐང་ནས་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དྲི་ཞིབ་མི་སྣ་ཁག་གིས་དོན་རྐྱེན་འདིའི་ནང་ལ་རྒྱལ་སྤྱིའི་དྲག་སྤྱོད་འཇིགས་སྐུལ་བ་དང་འབྲེལ་བ་ཡོད་མེད་སོགས་འབྱུང་སྲིད་པའི་གཞི་ཡུལ་མང་པོ་ཞིག་གི་ཐོག་ལ་དྲི་ཞིབ་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཤར་མངའ་སྡེ་ཨ་རི་ཛོ་ན་ཡིས་ཕྱི་མི་གཞིས་འབྱོར་བའི་ཐོག་ལ་དམ་དྲག་བྱེད་རྒྱུར་དམིགས་པའི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱས་པ་དེ་ལ་ཨ་མི་རི་ཀའི་སྲིད་འཛིན་གཙོས་པའི་རྒྱལ་ནང་དུ་ཕྱོགས་མང་པོ་ཞིག་གིས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཕྱི་ཚེས་1་གི་ཉིན་མོ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་ལོས་ཨེན་ཇེ་ལེས་ཀྱི་ནང་ལ་མི་མང་ཁྲི་ལྔ་ལྷག་ཙམ་ཞིག་གིས་ཁྲིམས་གཞི་གསར་པ་དེ་ལ་ངོ་རྒོལ་བྱས་ཡོད་པ་རེད། སྤྱིར་བཏང་ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་གི་ནང་ལ་ཕྱི་མི་གཞིས་སྡོད་པར་རྒྱབ་སྐྱོར་བྱེད་མཁན་ཚོས་ལོ་ལྟར་ཕྱི་ཟླ་5་པའི་ཚེས་1་ལས་རྩོལ་བའི་ཉིན་མོ་དེར་རྔམ་སྟོན་ཁྲོམ་སྐོར་བྱེད་སྲོལ་ཡོད་ཀྱང་། འདི་ལོ་ཨ་རི་ཛོ་ན་མངའ་སྡེས་ཨ་རིའི་ནང་ལ་ཕྱི་མི་གཞིས་འབྱོར་བའི་ཐོག་ལ་དམ་དྲག་བྱེད་རྒྱུར་དམིགས་པའི་ཁྲིམས་གཞི་འདི་ཡིས་གནད་དོན་འདིའི་ཐོག་ལ་དོ་སྣང་གསར་པ་ཡོང་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཐེ་བའི་གྲོང་ཁྱེར་ཆེ་ཁག་70་ལྷག་ཙམ་གྱི་ནང་ལ་ཨ་མི་རི་ཀའི་ནང་ལ་ཕྱིའི་མི་རིགས་གཞིས་སྐྱོད་བྱེད་མཁན་ལ་དམ་དྲག་བྱེད་རྒྱུར་དམིགས་པའི་ཁྲིམས་གཞི་དེ་ལ་ངོ་རྒོལ་བྱས་ཡོད་པ་རེད། དམིགས་བསལ་ཨ་མི་རི་ཀའི་ནང་ལ་ཕྱི་མི་གཞིས་འབྱོར་བ་ཚོས་ཁྲིམས་གཞི་འདི་ནི་མི་རིགས་དབྱེ་འབྱེད་ཀྱི་ལག་ཆར་བེད་སྤྱོད་ལོག་པ་བྱེད་སྲིད་པའི་བློ་འཚབ་བྱེད་བཞིན་དུ་ཁྲིམས་གཞི་གསར་པ་དེ་ལ་ངོ་རྒོལ་མུ་མཐུད་བྱེད་བཞིན་པ་རེད། གཟའ་ཟླ་བའི་ཉིན་ལ་ཐའི་ལེན་ཌིའི་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་བརྒྱུད་དེ་ཐའི་ལེན་ཌིའི་སྲིད་བློན་ཨ་བྷི་སི་ཝི་ཇེ་ཇི་ཝ་ཡིས་ཡོང་རྒྱུ་ལྡན་པའི་སྤྱི་ཟླ་11པའི་ཚེས་14གི་ཉིན་ལ་རྒྱལ་ཡོངས་འོས་འདེམས་བསྐྱར་དུ་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། འདི་ནི་འོས་བསྡུ་དུས་ཚིགས་སྔོན་ཕྱི་ནས་ལོ་གཅིག་གི་སྔ་སྣུར་བྱས་པ་ཅིག་ཡིན་པ་རེད། སྲིད་བློན་ཨ་བྷི་སི་ཝི་ཇེ་ཇི་ཝ་ཡིས་རྒྱལ་ཡོངས་འོས་འདེམས་བསྐྱར་དུ་བྱ་བར་སྟོད་གོས་དམར་པོ་གྱོན་པའི་མི་མང་ངོ་རྒོལ་བ་ཚོས་ཆ་རྐྱེན་ལྔ་ལ་ངོས་ལེན་བྱ་དགོས་པར་བརྗོད་ཡོད། སྟོད་གོས་དམར་པོ་གྱོན་པའི་མི་མང་ངོ་རྒོལ་པའི་མགྲིན་ཚབ་པ་སི་ཨོན་པོམ་པ་ར་གོན་གྱིས་སྲིད་བློན་གྱིས་བཏོན་པའི་ཆ་རྐྱེན་དེ་དག་ནི་ལམ་ཕྱོགས་ཡང་དག་པ་ཅིག་གི་འགོ་བརྩམས་ཀྱིན་པར་བརྗོད་དེ། སྟོད་གོས་དམར་པོ་གྱོན་པའི་མི་མང་རྣམས་སྲིད་བློན་གྱིས་བཏོན་པའི་གྲོས་གཞི་དེ་ལ་ངོས་ལེན་ཡོད་པའི་རྣམ་འགྱུར་བསྟན་ཡོད། སྲིད་བློན་ཨ་བྷི་སི་ཝི་ཇེ་ཇི་ཝ་ཡིས་ངོ་རྒོལ་པ་ཚོར་བཏོན་གནང་བའི་ཆ་རྐྱེན་ནི་དོན་ཚན་ལྔ་ཡོད་པའི་གྲོས་གཞི་ཅིག་ཡིན་པ་རེད། གྲོས་གཞི་དེ་དག་ནི་དཔལ་འབྱོར་གནས་སྟངས་ཀྱི་ཐད་ཀྱི་དྲང་བདེན་མ་ཡིན་པའི་དཀའ་རྙོག་སེལ་རྒྱུ་དང་། གསར་འགོད་པའི་རང་དབང་སྲུང་སྐྱོབ་བྱ་བར་རང་དབང་གི་སྒྲིག་འཛུགས་ཤིག་དགོས་པ། ཉེ་ཆར་གྱི་སྲིད་དོན་དཀའ་རྙོག་དང་དྲག་ཟིང་གི་གནས་ཚུལ་དེའི་ཐད་ལ་རང་དབང་ལྡན་པའི་འདྲི་རྩད་བྱ་རྒྱུ། རྩ་ཁྲིམས་ལེགས་བཅོས་ཀྱི་སྐོར་ལ་བགྲོ་གླེང་བྱ་རྒྱུ་བཅས་ཀྱི་དོན་ཚན་ལྔ་ཡོད་པའི་གྲོས་གཞི་ཅིག་ཡིན་པ་རེད། ཐའི་ལེན་ཌི་གི་ནང་དུ་འདས་པའི་ཟླ་གཉིས་ཀྱི་ནང་ལ། ད་ལྟའི་ཐའི་ལེན་ཌི་གི་སྲིད་གཞུང་དེ་ཕྱིར་འཐེན་གྱིས་རྒྱལ་ཡོངས་འོས་བསྡུ་བསྐྱར་དུ་བྱ་དགོས་པའི་དགོས་འདུན་འདོན་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། དེའི་ཁྲོད་དུ་སྟོད་གོས་དམར་པོ་གྱོན་པའི་ངོ་རྒོལ་བ་དང་བདེ་འཇགས་སྲུང་སྐྱོབ་པའི་བར་དུ་དྲག་པོའི་ཟིང་འཁྲུག་ལངས་ཏེ། མི་27རྐྱེན་འདས་སུ་སོང་ཡོད་པ་རེད། ཐའི་ལེན་ཌི་ནང་གི་སྟོད་གོས་དམར་པོ་གྱོན་པའི་ངོ་རྒོལ་སྐད་འབོད་བྱེད་མཁན་དེ་དག་ནི་ཕལ་ཆེ་ཤོས་མི་མང་སྐྱོ་བོ་དང་གྲོང་གསེབ་ཁག་གི་མི་མང་། ཡང་སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཏི་ར་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་བཅས་ཡིན་པ་རེད། སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཏི་ར་ཡིན་ན་ཕྱི་ལོ་2006ལོར་དྲག་པོའི་གཞུང་སྲིད་བཙན་འཕྲོག་གིས་གོ་གནས་ནས་ཕྱིར་འབུད་བཏང་ཡོད་པ་ཅིག་རེད། Μια ιστορική συνεδρία. གྷི་རིས་ཡུལ་གྱི་སྲིད་བློན་སྐུ་ཞབས་ཇོར་ཇི་པ་པན་ཀྲོ་ཡིས་ཁོང་གི་གཞུང་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ་དང་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་དབར་ཨ་སྒོར་ཐེར་འབུམ་མང་པོ་གནས་པའི་དཔལ་འབྱོར་དཀའ་ངལ་ཉེན་འགོག་གི་འཆར་གཞི་ཞིག་གི་ཐོག་ལ་གྲོས་མཐུན་བྱུང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་བློན་སྐུ་ཞབས་པ་པན་ཀྲོ་ཡིས་དཔལ་འབྱོར་གྱི་འགྲོ་གྲོན་བསྲི་ཚགས་འཆར་གཞི་འདི་ནི་གྷི་རིས་ཡུལ་གྱི་ཐོག་ལ་དངུལ་བུན་གྱི་དཀའ་ངལ་དེ་སེལ་རྒྱུར་དགོས་ངེས་ཤིག་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་གྷི་རིས་ཀྱི་མི་མང་ཚོས་སྲིད་བློན་གྱི་འཆར་གཞི་འདི་ཡིས་མི་མང་གི་ཐོག་ལ་དཔྱ་ཁྲལ་མཐོ་རུ་གཏོང་རྒྱུ་དང་གླ་ཕོགས་ཉུང་འཕྲི་བྱེད་སྲིད་པའི་ཐོག་ལ་བློ་འཚབ་བྱེད་བཞིན་འདུག་ལྔ་གཅིག་ལས་རྩོལ་བའི་ཉིན་མོ་དེར་རྒྱལ་ས་ཨེ་ཐེན་གྱི་ནང་ལ་མི་མང་སྟོང་ཕྲག་མང་པོས་སྲིད་བློན་གྱི་དཔལ་འབྱོར་འཆར་གཞི་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད།